བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གི་མང་ཚོགས་འཕྲོད་བསྟེན་གོ་རྟོགས་སྤེལ་ཡག་གི་ཆེད་དུ་ཅིག་འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་གི་བོད་ཀྱི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ལོ་འཁོར་མ་གཅིག་གི་རིང་ལ་ཡང་ཟླ་བ་རེ་རེ་ལ་ཡང་ཅིག་གི་འཕྲོད་བསྟེན་གྱི་བརྗོད་གཞི་འདྲ་མིན་གྱི་སྐོར་ལ་ཡང་འདུག་བྱས་བྱས་བགྲོ་གླེང་འདུག་བྱས་རྒྱང་སྲིང་ཞུས་ཡོད་རེད། ད་ལན་འདུག་བྱས་བྱས་མུ་མཐུད་ནས་ད་མང་ཚོགས་ཀྱི་འཕྲོད་བསྟེན་འདི་ཅིག་གོ་རྟོགས་གོང་འཕེལ་ཡོང་ཡས་ཀྱི་ཆེད་དུ་ཅིག་གི་བོད་ཀྱི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ཟླ་བ་རེ་རེ་ལ་ཡང་མང་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ཐེངས་འདིའི་གི་ལས་རིམ་ནང་ལ་ཡང་ཅིག་གི་གཞང་འབྲུམ་ནད་ཀྱི་རྒྱུ་རྐྱེན་དང་ད་ག་ནང་བཞིན་གྱི་དེ་ལ་ཡང་ད་ཅིག་ཟས་སྤྱོད་བསྟེན་ཕྱོགས་འདི་ག་འདྲ་ཅིག་གནང་དགོས་ཀྱི་ཡོད་མེད་འདིའི་སྐོར་ལ་ཡང་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་དང་ད་ག་ནང་བཞིན་གྱི་སྨན་པ་བསོད་ནམས་ཕུན་ཚོགས་ལགས་གཉིས་འདུག་བྱས་བྱས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས་དང་པོ་དེ་ལ་ཡང་སྨན་པ་བསོད་ནམས་ཕུན་ཚོགས་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནས་ད་ལྟ་ང་ཚོ་གཞང་འབྲུམ་གྱི་ནད་ཟེར་ཡ་ཅིག་ཡོད་རེད་བ། འདི་ནད་འདི་ཅིག་ག་འདྲ་ཅིག་ལ་ཡ་ད་གཞང་འབྲུམ་གྱི་ནད་ཟེར་བྱས་ལབ་ཀྱི་ཡོད་རེད། ད་ཅིག་ཚིག་འདི་འདུག་བྱས་དང་པོ་འདུག་བྱས་གོ་ཡོང་དུས་འདི་གི་ཡང་ཅིག་ནད་ག་འདྲ་ཅིག་ལ་ལབ་ཀྱི་ཡོད་ན་བསམ་ཡ་ཅིག་ད་ཅིག་མང་པོ་ཅིག་གིས་ཏན་ཏན་གོ་གི་མ་རེད་བསམ་གི། འདི་ད་ཅིག་ཕལ་སྐད་ཐོག་ནས་མར་འགྲེལ་བཤད་ཞུས་པ་རེད་ན་གཞང་འབྲུམ་གྱི་ནད་ཟེར་འདི་ག་འདྲ་ཅིག་ལ་ངོས་འཛིན་གནང་དགོས་རེད། ད་གཞང་འབྲུམ་ནད་ཟེར་ད་རྩ་བའི་གི་ད་འདི་རྒྱུ། རྒྱུ་གཙོ་བོ་འདི་ད་ང་ཚོ་བཤད་བྱས་ན་ང་ཚོ་སྨན་གཞུང་ནང་ན་རྒྱུ་གི་ཡོད་ན་མེད་དང་པོ་འདི། ནད་རྣམས་ཀུན་གྱི་རྒྱུ་ནི་མ་རིག་ཅེས། དེ་ཡིན་དུས་གང་མ་རིག་པ་ཡིན་སོ། དེ་ཡིན་དུས་གང་རྒྱུ་དེ་མ་རིག་པ་ཡིན་དུས་མ་རིག་གི་རྐྱེན་ཐོག་ནས་ནི་རྒྱུ་དེ་རིང་རྒྱུ་དང་ཉེ་རྒྱུ་བྱེད། རིང་བའི་རྒྱུ་ནི་མ་རིག་བྱེད། ཉེ་བའི་རྒྱུ་ནི་ང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར། དེ་ནས་འདས་པ་རླུང་མཁྲིས་བད་ཀན་གསུམ་ཟེར། དེ་ཡིན་དུས་གང་ལ་ད་མང་པོ་ཅིག་ང་ཚོ་ན་ཚ་ཡོད་དང་མེད་སྐོར་ལ་མང་པོ་གསུང་གི་འདུག་བ། ཁ་སང་ང་ལུས་བདེ་ཐང་འདུག་དང་མི་འདུག་ནད་ཡོད་མ་སོང་། ནད་དེ་རིང་རྒྱུ་ཆ་བཞག་ན་ང་ཚོའི་ལུས་དེ་ནད་ཅན་ཁོ་རང་ཆགས་ཀྱི་རེད། ད་ཉེ་རྒྱུའི་ཆ་ནས་ཆ་བཞག་ན་ནི་འདོད་ཆགས་ཞེ་སྡང་གཏི་མུག་ཐོག་ནས་ནི་ང་ཚོའི་ལུས་དེ་ནི་ང་ཚོ་ནད་ཅན་དང་ནད་མེད་ཟེར་ད་ཅི་དེ་འདྲའི་རྣམ་པ་འགྱུར་བ་དང་མ་འགྱུར་སྨན་གཞུང་ནས་འདྲ་གསུང་གི་རེད། ཡིན་དུས་གང་ལ་ད་ཁོ་ག་རེ་ཟེར་ན། འདུ་བ་དེ་རླུང་མཁྲིས་བད་ཀན་འཕེལ་ཟད་འཁྲུགས་ཟད་འཕེལ་བ་ཟད་པ་ཟེར་ཡང་ན་ཡང་མང་དྲགས་པ་ཡང་ཉུང་དྲགས་པ་ཡང་འཁྲུགས་མ་དྲགས་པ་དེ་ཚེ་སྙོམས་པོ་ཅིག་ལ་ཟེར་གྱི་ན་ན་ཚ་མེད་པ་ཟེར་གྱི་རེད་བ་ལ། སྙོམས་པོ་མེད་པ་དེ་ལ་ད་ང་ཚོ་དེའི་གོ་འཁྲུགས་གསུམ་ད་འཕེལ་བ་ཡིན་ན་འདྲ་མང་དྲགས་ན་འདྲ་ཡང་མར་ཉུང་དྲགས་ཡིན་ན་འདྲ་ཡང་འཁྲུགས་པ་ཡིན་ན་འདི་གསུམ་ནི་ད་དེ་ན་ཚ་ངོ་བོ་ཟེར་གྱི་རེད། ད་ཡིན་དུས་གང་ད་ལྟ་སྐབས་སུ་བབ་པའི་བརྗོད་བྱ་ད་གཞང་འབྲུམ་ཟེར་གྱི་འདི་ང་ཚོ་དེ། ད་དེ་ན་འགྲོ་གི་ནི་འགྲོ་འགྲོ་དུས་གང་ན་གཞང་འབྲུམ་ཟེར་གི་དེ་གཙོ་བོ་དེ། ད་ང་ཚོ་ཡིན་ན་བོད་པའི་གཞུང་གི་ན་སྨན་གཞུང་ན་བཤད་ན། ད་དེ་འདུག་ལྟ་ན་ཅིག་ཉམས་ཅིག་ཆུང་མདོག་ཁ་པོ་ཅིག་ཡིན་ན་ཁོ་སྨན་བཅོས་མ་བྱས་ན་ཉེན་ཁ་ཆེན་པོ་དང་ཡང་ན་ཚ་འདྲ་མི་འདྲ་ཉེན་ཁ་འགྱུར་བའི་གི་གཞི་རྟེན་ཆགས་པ་རེད། ཕྱི་ལུགས་པ་ཡིན་ན་ད་དེ་ཡང་དེ་འདྲའི་གི་ཅིག་བརྩི་གི་མི་འདུག་ད་པ་ལིས་ལབ་དགོས་རེད། ཨ་ནི་ཁོ་སྨན་གཞུང་ན་ཁྱེད་ཁོ་རང་ཚོ་ཕྱི་ལུགས་སྨན་ནང་ན་ཧེ་མོ་རོ་ཡིཌ་གསུངས་འདུག་ཨ་ནི་འདི་ཡང་ཉེན་ཁ་ཞེ་དྲག་བརྩི་གི་མི་འདུག་ཡང་ང་ཚོ་བོད་པའི་གཞུང་ན་ཏོག་ཙམ་མང་རུ་བརྩི་གི་འདུག་ད་ང་ཚོའི་གཞང་འབྲུམ་གཙོ་བོ་འདི་ག་རེ་བརྩི་ན། གཙོ་བོ་འདི་མ། ད་ཕལ་སྐད་ཞུ་ན་རྐུབ། རྐུབ་རྩེ་ལ་ང་ཚོ་ཆབ་གསང་དེ་ཚོ་ཡོད་དེ་ད་རིམ་པས་མར་ལོང་རྒྱུ་མ་རྒྱུ་ཆེན་བྱས་རྒྱུ་ཆེན་ནས་མར་ད་ལོང་བྱས་ལོང་ནས་མར་ད་གཉེར་མ་ཟེར་བ་དེ་ལ་ད་རྒྱུ་མའི་རྩེ་ཅོག་རེད། དེ་སྒོ་དེ་ལ་ཨ་ནི་ང་ཚོའི་ཅིག་ད་ལྷན་སྐྱེས་རྨ་ཡ་དེ་ལྷན་སྐྱེས་རྨ་འབྲས་དང་གཞང་འབྲུམ་ཟེར་རོ། ལྷན་སྐྱེས་རྨ་ཟེར་ད་ཁོ་རང་རང་བཞིན་ཁོ་རང་སྐྱེས་ཡོང་ཡ་ཞིག་དེ་ག་རེ་ཟེར་ན་ཁོའི་རྩེ་དེ་ལ་ཨ་ནི་ཅིག་རྨ་བཟོ་འདྲ་ཆགས་བཟོ་འདྲ་ཅིག་དེའི་ཆགས་སྟངས་ག་རེ་ཆགས་ཡོད་ཟེར་ན་ཨ་ནི་ཅིག་ང་ཚོ་ད་རྒྱུ་དེ་བལྟས་བཤད་ན་ཁོ་ཅིག་འཁྲུས་དྲགས་པའམ། ཡང་ན་ང་ཚོ་དེ་འདྲའི་ཅིག་ཆབ་གསང་མ་བབས་ལ་ཨ་ནི་ཆབ་གསང་བབས་ཡས་དེ་འདྲའི་ཆེད་དུ་ཨ་ནི་ཡང་ང་ཚོ་ཡིན་ན་སྨན་གཞུང་ནང་ལ་ན་ཨ་ནི་ནི་རུ་ཧ་ཟེར་དེ་འདྲའི་གི་ད་བཅོས་དེ་འདྲའི་གི་བཏང་ཅིག་ཡང་ཁོ་ལ་གནས་པ་དང་། ཡང་བཙོག་པོ་བཙོག་བཙོག་མང་པོ་བསྡད་འདྲ་བ་ད་བཞོན་པ་རྟ་དང་སྦག་སྦག་དང་དེ་འདྲ་མང་པོ་ཐག་རིང་མང་པོ་བསྐྱོད་ནས་མང་པོ་བསྡད་འདྲ་བ་དང་། ཡང་ཅིག་ཆབ་གསང་མ་བབས་བཞིན་བཙིར་བསྡད་པ་དང་ཡང་བབས་བཞིན་དུ་བཀག་པ་དང་། གང་ཅི་གནོད་འཚེ་གཉིས་ཀ་མེད། འོ་དེ་འདྲའི་རྐྱེན་གྱིས་ད་ཁོ་ཆགས་ཀྱི་སྒོ་རྩེ་དེ་ལ་ཨ་ནི་རྨ། ད་དེ་ལ་རྨ་ཆགས་མཁན་ཡོད་རེད། ཁ་ཤས་དེ་རྩེ་དེ་ང་ཚོའི་ཆབ་གསང་རྩེ་ལ་ཡང་ཟབ་ར་ལངས་ཀྱི་ཡོད། ད་དེ་ཁོ་རང་རླུང་མཁྲིས་བད་ཀན་གསུམ་གྱི་དང་ཁྲག་དང་ཤེས་ཙང་རིམ་པས་ཡང་དྲུག་རྩེ་ལ་ཤེས་སོང་ན་ཁོ་གནས་སྟངས་མི་འདྲ་མི་འདྲ་ཐོག་ནས་དེ་སླེབས་དགོས་ཡིན་དུས་གང་ད་རྩེ་དེ་ལ་ག་རེ་ཁ་ཤས་ཁ་ཤས་གཞང་འབྲུམ་དེ་མར་ཏོག་ཙམ་མར་བཙིར་དུས་གང་ལ་ཁོ་རྒྱུ་མ་ཟེར་ད་ཏོག་ཙམ་མར་ཐོན། ཐོན་པའི་ད་ག་ལ་ཨ་ནི་འདི་དག་ལ་དམར་པོ་ཆགས་ནས་ཨ་ནི་འདི་ལ་ཏོག་ཙམ་རྨ་བཟོ་འདྲ་ཡོད་པ་བྱས། ཁ་ཤས་རྨ་མེད་པ་བྱས། ཁོ་ད་ཕྱི་ལུགས་ཡིན་ན་ཁོ་སྨད་ཀྱི་ཁྲག་རྩ་སྡོད་རྩ་དེ་བཙོག་ཏོ་བསྡད་འགྲོ་རྐྱེན་གྱིས་དེ་མར་ཨ་ནི་བྱུ་རུའི་མདོག་ནང་བཞིན་ཁོ་ཁྲག་དེ་པོར་ཡར་ཡོང་མ་ཐུབ་མར་བྱས་ན་དམར་པོ་རྩེ་དེར་དམར་པོ་ཆགས་ནས་ཨ་ནི་བྱུ་རུའི་མདོག་ནང་བཞིན་དམར་པོ་ཆགས་ཏེ་ཨ་དེ་ཚེ་དེ་གང་ལ་ད་དེ་ལ་གཞང་འབྲུམ་གཙོ་བོ་ཟེར་ན་ཚ་འདི་ལབ་དགོས་རེད་ལགས། ལགས་སོ། འདི་ནས་སྨན་པ་རྣམ་རྒྱལ་ཀུན་བཟང་ལགས། ད་ད་ལྟ་གོང་དུ་རོབ་ཞིག་ད་གསུངས་སོང་། ད་ད་ལྟ་འདི་ཅིག་ན་ད་གཞང་འབྲུམ་གྱི་ནད་ཟེར་ཡ་བརྗོད་རོགས། ད་ང་རང་ཚོ་བོད་པའི་གི་ད་ཅིག་གསོ་རིག་གི་ཐོག་ནས་བཤད་པ་ར་བྱས་ན་འདི་ལ་ད་ནད་འདི་གི་རྒྱུ་རྐྱེན་འདྲ་བོ་ཟེར་ར། ད་ནད་འདི་གཙོ་བོ་བྱེད་མཁན་འདི་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་རེད། ལགས་རེད། ད་ཐོག་མ་བརྙན་འཕྲིན་གསན་གསན་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་རེད། ད་ད་ལྟ་དེ་ཨ་ནི་ཕུན་ཚོགས་ལགས་གསུངས་པ་ནང་བཞིན་ངས་ཏོག་ཙམ་ཁ་སྣོན་ཞུས་པ་ཡིན་པ་ཡིན་ན། ང་ཚོ་གཞང་འབྲུམ་ཟེར་ཡོད་རེད་པ། གཞང་འབྲུམ་ཟེར་དེ་གཞང་འདི་མ་གི་གི་ད་ཆབ་ཆེན་བབས་ས་གི་རྩེ་འདི་ལ་ཡ་གཙོ་བོ་དེ་གཞང་ཁ་འདི་ལ་ཟེར་གྱི་ཡོད་རེད། གཞང་འབྲུམ་ཟེར་ཁོ་རང་ན་ཚ་འདི་ང་ཚོ་གཟུགས་པོའི་འདི་གཞང་གི་ཁ་འདི་ནས་ཡར་བརྩིས་པའི་སོར་4དང་ཕྱེད་ཀ་ནང་ལོགས་གཉེར་མ་ཅིག་ཡོད་རེད་པ། ཨིན་ཇི་སྐད་ལ་ཡ་འདི་ལ་ཡ་རེག་ཊམ་འདི་ཟེར་གྱི་ཡོད་རེད། འདི་བར་དེ་ལ་སོར་4དང་ཕྱེད་ཀ་ཡོད་རེད་ཟེར་གྱི་ཡོད་རེད། སོར་4དང་ཕྱེད་ཀ་འདི་གི་ནང་ལོགས་ལ་ཡ་ཨ་ནི་ད་འབུར་རྡོག་བཟོ་ཆགས་བྱས་ནས་གང་ཅི་ནང་ལོགས་ཀྱི་རྩ་དེ་གཉན་ཁ་ལ་རྒྱས་བྱས་བྱས་ནས་ཨ་ནི་ཉེན་ཁ་ཆེ་ཆུང་དང་ཨ་ནི་ཅིག་ཕྱི་ནང་གི་ཁྱད་པར་བཞག་ཡ་དང་ཨ་ནི་རིམ་པ་རབ་ཏུ་གསུམ་དབྱེ་བ་ཕྱེ་གི་རེད། གཅིག་ནང་ལ་གལ་སྲིད་གཉེར་མ་གི་ནང་ལོགས་ལ་ཡོད་ན་དེ་ནང་བརྩི་གི་རེད། དེ་ནས་བར་དེ་ལ་ཡ་སོར་2དང་ཕྱེད་ཀ་ཡ་ཡོད་ན། སོར་1དང་ཕྱེད་ཀ་ཕྱེད་ཀ་གསུམ་བགོ་བཤའ་བརྒྱབ་ནས་སོར་1དང་ཕྱེད་ཀ་བཙོག་པ་བཏང་སའི་སྒང་ནས་ཡར་བརྩིས་ཡོད། གཅིག་བརྩི་གི་རེད། དེ་ཕྱི་བརྩི་གི་རེད། དེ་ནས་ཡར་སོར་1དང་ཕྱེད་ཀ་ཟེར་སོར་3ཟེར་དེ་དེ་བར་བརྩི་གི་རེད། དེ་ནས་ཡར་སོར་1དང་ཕྱེད་ཀ་ཡར་བརྩིས་ཡོང་དུས་གཉེར་མའི་མཚམས་ལ་སླེབས་དུས་ནང་བརྩི་གི་རེད། འོ་དེ་འདྲ་ལ་ཡ་ད་ང་ཚོས་བོད་ཀྱི་གསོ་བ་རིག་པའི་ཆ་ནས་བཞག་པའི་འདི་ལ་ཡ་ད་གཉན་ཁར་བརྒྱབ་འབུར་རྡོག་ཐོན་ཁྲག་ཐོན་ཨ་ནི་ཅིག་ཕྱི་ནང་གི་དབྱེ་བ་གི་ཐོག་ནས་ཁ་ཤས་མར་ལུག་ཡོང་ངེས་ཡོད། ཁ་ཤས་ཡར་འཛུལ་སྦུག་ལ་ཡོང་ངེས་ཡོད། སྣ་ཚོགས་ཡོང་གི་ཡོད་རེད། འོ་དེ་ལ་ཡ་ད་དཀའ་ངལ་འཕྲད་པ་ཡིན་ན། སྤྱིར་བཏང་གི་སྔ་མོའི་གི་ད་སྲོལ་རྒྱུན་གྱི་རིག་པ་ཡིན་པ་ཡིན་ཙང་གཞང་འབྲུམ་ན་ཚ་དེ་སྔན་མ་གི་བསམ་བློ་བཏང་ཡིན་དེ་ཉེན་ཁ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ཧ་ལམ་མ་སོ་སྲོག་འཕྲོག་འགྲོ་ཡ་ཉེན་ཁ་ཡོད་རེད་ཟེར་གི་ཡོད་རེད། ད་ག་སྣང་མེད་ལྷག་འགྲོ་གི་ཡོད་ཟེར་བ། དེ་འདྲ་རེད། དེ་འདྲ་ཡིན་ཙང་ད་དེ་གཞང་འབྲུམ་དེ་གི་རྒྱུ་རྐྱེན་དེ་ད་གིན་ཨེམ་ཆི་ལགས་ཀྱིས་རོབ་ཙམ་བཀའ་གནང་སོང་། ད་ག་རང་རེད། ང་ཚོའི་གི་སྤྱིར་བཏང་གི་མི་ཁ་ཤས་ལ་ཡ་གྲོད་ཁོག་སྐྱུར་མོ་བཤད་པ་ཡིན་པ་ཡིན་ན་དེའི་གཞང་འབྲུམ་ཅིག་ན་གི་རེད། དེའི་སྐབས་ལ་ཡ་གཟབ་གཟབ་ཅིག་བྱེད་དགོས་རེད། ཡང་ན་མི་ཁ་ཤས་ལ་ཡ་བཙོག་པ་རྩ་ནས་མ་བབས་པ། ཀོན་སི་པེ་ཤན་ཟེར་གི་འདུག་བ། དྲི་མ་འགག་པ་ཟེར་ཏེ་ང་ཚོ་བོད་པའི་སྨན་ལ་ཡ་དྲི་མ་འགག་པ་ཟེར་གི་རེད། དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ན། དེ་གི་གཞང་འབྲུམ་གྱི་རྐྱེན་ཅིག་བྱེད་ཀྱི་ཡོད་རེད། དེ་ནས་ཡང་ག་རེ་ཡོང་གི་རེད་ཟེར་ན། དཔེར་ན་ང་ཚོའི་མི་ཁ་ཤས་འཕྲོད་བསྟེན་གྱི་ཆེད་དུ་ཡ་གྲོད་ཁོག་གཙང་མ་ཆགས་ཡ་ཆེད་དུ་ཨིན་ཇིའི་ནང་ལ་ཡ་ཨེ་ནེ་མ་ཟེར་གི་རེད་བ། བོད་ཀྱི་གསོ་བ་རིག་པའི་ནང་ལ་དེ་ལ་ནི་རུ་ཧ་ཟེར་གི་རེད། ནི་རུ་ཧ་བཏང་ཡ་ཅིག་ནས་གྲོད་ཁོག་གཙང་མ་བཟོ་ཡ་གི་ཡང་དེ་འདྲའི་གི་ཐབས་ཤེས་དེ་འདྲ་ཡོད་རེད། མི་ཁ་ཤས་འཕྲོད་བསྟེན་ཆེད་དུ་དེ་འདྲ་བྱེད་མཁན་འབའ་ཞིག་ཡོད་རེད། ལྷག་པར་དུ་དེང་སང་དུས་ཚོད་ལ་ཡ་རྒྱ་གར་ལྷོ་ཕྱོགས་འདུག་བ་ཀེ་ར་ལ་འདུག་བ་ཕྱིན་པ་ཡིན་ན་དེ་ནི་གཟུགས་པོ་ལ་ཡ་འཕྲོད་བསྟེན་གྱི་བྱས་པའི་འདི་འདྲའི་གི་བཏང་ནས་བྱས་ལུགས་སྲོལ་ཞེ་དྲག་ཡོད་རེད། གཟུགས་པོ་གཙང་མ་བཟོ་ཡ་ལ་ཡ། གང་ཡིན་གཟུགས་པོའི་ནང་ལོགས་ཀྱི་བཙོག་པོ་དེ་ག་མར་གཙང་མ་བཏོན་ཡག་གི་ཆེད་དུ། འོ་དེ་འདྲས་བྱས་དྲགས་པ་ཡིན་པ་ཡིན་ན། ཨ་ནི་འདི་ནང་ལོགས་བཏང་ཡག་གི་གཅེའུ་ཟེར་གི་རེད་པ། ཀེ་ཐེ་ཊར་ག་རེ་བླུག་གི་ཡོད་ན་དེ་གཅེའུ་འདི་གི་པི་པེ་ཊི་འདི་གི་ཨ་ནི་འདུག་བ་ལ་ཡ། རྐུབ་ཀྱི་གཡས་གཡོན་གྱི་རྩ་དེ་རྩ་དཔེ་གཉན་ཁ་རྩ་དེ་ཀ་མཉེན་པོ་ཞེ་པོ་ཡོད་རེད། གང་ཡིན་ཟེར་ན། མ་གི་བཙོག་པ་བཏང་ས་གི་རྩ་དེ་ཀ་མཉེན་པོ་ཡོད་པ་ཡིན་ཙང་མཐུག་ཕྱིན་པ་ཡིན་ན་རྨ་བཟོ་ཡ་ཉེན་ཁ་ཡོད་རེད། འོ་དེ་འདྲས་ཀྱི་རྐྱེན་གྱིས་ད་རྙིང་པ་ཆགས་པ་ཡིན་པ་ཡིན་ན། འོ་ད་འདི་ག་ལ་གཉན་ཁ་ཆགས་ཡོང་དུས་ཨ་ནི་ཁོང་ཚོས་ཀྱི་ཕྱི་རྒྱལ་གྱི་པའིལ་སི་ལབ་ཀྱི་ཡོད་རེད། ཧེ་མོ་རོའིཌ་ཟེར་གི་རེད། དེ་ཧེ་མོ་རོའིཌ་དེ་ནད་གཞི་ཅན་དུ་འགྱུར་བ་ཡིན་ན་པེ་ཐོ་ལོ་ཇིག་ཧེ་མོ་རོའིཌ་ཁོ་ཚོས་འདི་བཤད་ཀྱི་འདུག་བ། རྒྱ་གར་སྐད་ལ་དེ་ལ་བ་བ་སིར་ལབ་ཀྱི་རེད། ད་ཡོངས་གྲགས་ཀྱི་ད་ང་རང་ཚོ་མང་ང་རྒྱ་གར་ནང་སེང་སེང་གནང་གི་ཡོད་པ་ཡིན་ན་བ་བ་སིར་ལབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་གཅིག་ནི་འདི་རེད། གཉིས་ནས་གཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་ས་ཆ་གཅིག་ལ་ཡ་རྒྱུན་རིང་པོ་བསྡད་དྲགས་ནས། དཔེར་ན། གདན་རུ་ཀྲབ་ཀྲབ་དེ་འདྲའི་སྒང་ལ་རྒྱུན་རིང་པོ་བསྡད་དྲགས་ན། དཔེར་ན་ཉི་མ་ཉིན་གང་ལས་ཀ་བྱས་ཤིང་བསྡད་དྲགས་ན། འོ་དེ་འདྲའི་རྐྱེན་གྱིས་མ་གི་གི་རྩ་དེ་གཉན་ཁ་རྒྱས་ཆོག་ཆོག་ཡིན་པ་ཡིན་ཙང་གཞང་འབྲུམ་ན་གི་ཡོད་རེད། ཡང་ན་འགྲོ་དྲགས་པ། དཔེ་འགྲོ་འགྲོ་རུ་བསྡད་བྱས་ཏེ་ཨ་ནི་ང་རང་ཚོའི་ནང་ལོགས་ཀྱི་གོན་ཡ་འདི་གའི་ཚང་མ་ཀྲབ་ཀྲབ་བྱས། ཨ་ནི་ལྷག་པར་དུ་ཅིག་གི་སྲིན་བལ་ལ་སོགས་པ་མ་ཡིན་པ་གཞན་པ་དེ་འདྲའི་གི་གོན་ཡིན་ན་རྔུལ་ནག་བརྒྱབ་ཡིན་ན་དེ་འདྲའི་རྐྱེན་གྱིས་རྙིང་པ་ཆགས་ཡིན་ན་གཞང་འབྲུམ་ན་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ང་ཚོ་སྦག་སྦག་ཞོན་ནས་རྒྱུན་རིང་པོ་འགྲོ་ཡ་དང་ད་ག་ནང་བཞིན་ཅིག་རྐང་འཁོར་ཞོན་ནས་རྒྱུན་རིང་པོ་ཕྱིན་པ་ཡིན་པ་ཡིན་ན་དེ་འདྲའི་རྐྱེན་གྱིས་ད་གཞང་འབྲུམ་ན་ཡ་གི་ད་རྒྱུ་རྐྱེན་གཙོ་བོ་རུ་དེ་འདྲ་བཤད་ཀྱི་རེད། ལགས་སོ། དེ་ནས་ད་སྨན་པ་བསོད་ནམས་ཕུན་ཚོགས་ལགས། ད་ད་ལྟ་གོང་དུ་ད་ལྟ་ང་ཚོ་ད་གཞང་འབྲུམ་འདི་ད་བོད་ལུགས་ཐོག་ནས་བཤད་པ་ལ་བྱས་ན་འདི་ཅིག་གི་ད་ཉེན་ཚབས་ཆེན་པོ་ཡོད་པ་དེ་འདྲ་འདྲ་བོ་ཅིག་གསུངས་སོང་། ད་གཞང་འབྲུམ་འདི་གི་ན་ཚ་འདི་གལ་སྲིད་རྙིང་པ་ཆགས་པ་ལ་བྱས་ན་ད་འདི་ཡང་འབྲས་ནད་ལ་འགྱུར་ཡས་ཀྱི་ཉེན་ཁ་དེ་འདྲ་གང་ཡོད་རེད། ད་འདི་གཙོ་བོ་ད་ལྟ་ད་གཞང་འབྲུམ་གཞང་འབྲུམ་ཟེར་བ་འདི་བཙོག་པ་མ་ཡོང་བའི་ང་ཚོ་ད་སྨན་གཞུང་རྩིས་ཡིན་ན། ཐུར་སེལ་རླུང་ཟེར་མཁན་རླུང་ཅིག་ཡོད་རེད། ཁོ་རང་ལ་ད་འགག་རྐྱེན་བྱུང་བའི་རྐྱེན་གྱིས་ད་བཙོག་པ་འགག་ཡ་ཡོང་ཡ་དང་མར་བ་ལ་གྲུམ་པོ་ཕེབས་ཟེར་ན་མར་ཆག་ཡ་ད་ཚང་མ་གཙོ་བོ་དེ་ཐུར་སེལ་རླུང་གི་འགྱུར་བ་ཟེར། ད་ལུས་ལ་ང་ཚོ་རླུང་ལྔ་བརྩི་གི་ཡོད་རེད། ད་རྩ་ཅིག་ད་རླུང་མཁྲིས་བད་ཀན་ལྔ་བརྩི་ནས་ནི་ཐུར་སེལ་རླུང་གི་འགྱུར་བ་ཉམས་ཆག་རྐྱེན་གྱིས་ཨ་ནི་བཙོག་པ་འགག་ཡོང་བ་ཨ་ནི་ཁོ་ང་འདི་འགག་ཡ་དེ་ག་ཚང་ ང་ཚོ་ག་ཅིག་བབས་ན་ཡང་ག་ཅིག་དུས་ཚོད་མ་འཁེལ་བ་ཅིག་ཡང་ག་ཅིག་ཁོ་འཁྲུག་འགྲོ་བ་རླུང་ལངས་བཟོ་འདྲ་ཅིག་ཡང་སྐབས་རེ་སྐབས་རེ་ཡང་ཅིག་སོ་སོ་ཅིག་གྲོ་གྲོ་ཡོད་དེ་གྲང་བའི་དཀྲུག་ཡང་ཅིག་དོན་དུ་ཡོད་ཙེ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 ་དེ་དང་ཁོ་མར་ལུག་ཁོ་ལ་ང་ཚོ་ཟེར་ན་དབང་གནོན་བཟོ་འདྲ་བྱེད་པའི་རྐྱེན་གྱིས་ཁོ་འཁྲུག་ཡོང་དུས་སྒང་ལ་ནི་ད་ལྟ་གཞང་འབྲུམ་གཙོ་བོ་ཚ་བོ་དེ། ད་ཡིན་ན་ང་ཚོ་འབྲས་ལ་ཆགས་ཀྱི་ཡོད་ཟེར་ན་ཚ་དང་མ་ཟེར་ན་ད་ཕྱི་རྒྱལ་གྱི་ལུགས་སྲོལ་ལ་ད་འདི་ཕལ་ཆེར་ད་ལྟ་ཁོ་རང་པལ་སི་ཁོ་རང་འབྲས་ལ་ཆགས་ཡོད་ཟེར་ཕྱི་རྒྱལ་ལུགས་སྲོལ་གང་ཡང་ཡོད་མ་རེད། དཔེ་འདི་མི་འདུག་ད་པལ་སི་ལབ་པ་རེད། ཧེ་མ་རི་སི་ལབ་ད་ཨམ་ཆི་ལགས་དང་ན་ཚ་གྱུར་ན་འདི་གསུངས་སོང་འདི་ཡ་རེད། ཡིན་ནའི་ང་ཚོ་བོད་ལུགས་བྱས་ན་ཁོ་ཡང་ཉེན་ཁ་ཆགས་ཡ་གི་འདི་ཞིག་ཡོད་རེད། དཔེ་ཟེར་ན་གཞང་འབྲས་ཟེར་གཞང་དག་ལ་འབྲས་ཟེར་གཞང་འབྲས་ཁོ་རང་ཆགས་ཡ་ཅིག་ཡོད་རེད། ད་ཡང་ད་ཨམ་ཆི་ལགས་གསུངས་ན་ཉི་མ་ཕྱེད་དང་ལྔ་ཕྱེད་དང་བཞིའི་མཚམས་དེ་བྱེད་དུས་སྒང་ད་འདི་ནས་ཡར་ལུས་སྙེ་མ་ཡར་འགྲོ་ན་ཨ་ནི་རྒྱུ་ལོང་རྒྱུ་མ་དེ་ལོང་ཚར་རྒྱུ་མ་ལོང་ཚར་ན་ང་ཚོ་ཡང་རྒྱུ་ལོང་གི་འབྲས་ཟེར། ད་ང་ཚོ་འབྲས་དེ་ད་དེང་དུས་ལ་ན་ཀེན་སར་བཟོ་འདྲ་བརྩི་གི་རེད་བ། འོ་ཡིན་དུས་སྒང་འདི་འདྲ་གི་ཆགས་ཡའི་ཉེན་ཁ་ཡོད་རེད། ད་འདི་ག་ཚད་དང་པོ་ནས་སྨན་བཅོས་དེ་ག་རེ་ཟེར་ཏེ་གསར་པའི་སྒང་ལ་འགྲིམ་དགོས་རེད་ཟེར། རྙིང་པ་ཆགས་སོང་ན་དཔེ་ཆ་ལོ་གཅིག་གི་ཚུན་ཐབས་ལ་ཨ་ནི་ག་ཟེར་ན་ང་ཚོ་ད་ཨམ་ཆི་ལགས་གསུངས་སོང་། ད་གདོང་མ་བར་མ་ཕུག་མ་ཟེར་བརྩིས་ཡོད་ར། གདོང་མ་ཟེར་ན་མགོ་དེ་རེད་བ། ད་མགོ་དེ་ལ་ད་ལོ་གཅིག་ཙམ་ནང་ཚུར་བྱས་པ་ཡིན་ན་ཁོ་སྨན་བཅོས་བྱས་ལས་སླ་པོ་རེད། སྨན་བཏང་ཡིན་ན་ད་ང་ཚོ་ད་དཔྱད་ཀྱི་བྱས་ན་ཁ་ནས་ཁོ་ད་སྨན་དང་ཁྲག་ལྟར་འདི་རྒྱག་ཡོད་རེད། འོ་སྨན་བཏང་ཡིན་ན་ལས་རེད་བ། ད་དེ་ཁོ་བྱས་མ་ཐུབ་གང་ལ་དེ་མ་རིམ་པས་རིམ་པས་བྱས་གཉིས་པ་ལས་གཉིས་པ་བྱས་ལོ་གཅིག་ལྷག་ཙམ་བརྒལ་ན་གསོ་ཐུབ་ཙམ་ཅིག་མ་གཏོགས་ཡོང་གི་མ་རེད། ད་དེ་ནས་རིམ་པས་རིམ་པས་བརྒལ་སོང་ན་ནི་གསོ་ཙམ་ཟེར་དེ་མ་གཏོགས་ཡོང་གི་མ་རེད། དེ་མཐའ་མ་དེ་གསོ་ཙམ་དེ་བྱེད་དུས་སྒང་གསོ་ཙམ་བྱེད་དུས་སྒང་ཡིན་དུས་སྒང་ད་གཞུག་དེ་ཨ་ནི་ད་འབྲས་ནད་ཟེར་བ་ཅིག་བཏགས་དེ་ནི་ཅིག་ད་ཁོ་མགོ་ལ་ཟུག་རྒྱག་ཁྲག་ཐོན་རྣག་ཐོན་ཨ་ནི་རྐང་པ་དེ་སི་ཅི་སུ་ནང་བོད་གྲང་ཆུ་ཆུ་ཞིག་ཡོད་པ་བཏགས་སོང་འདི་འདྲ་སྟེང་ད་དེ་དུས་སྒང་ན་ཚ་ད་ངན་འགལ་ཆགས་དུས་སྒང་ང་ཚོ་གསོ་ཡ་མེད་པ་ཚ་གསོ་ཡ་མེད་དུས་ཚོད་ད་ཀེན་སར་བཟོ་འདྲ་བརྩི་གི་ཡོད་ར་ཆུ་ཚན་བརྩི་གི་ཡོད་ར་ག་ས་ཁོ་སྨན་བཅོས་དེ་ད་ག་མཐའ་མ་ན་ཚ་གཞི་རྩའི་ལྗིད་ཁོག་ཆེན་པོ་ཆགས་ནས་ཨ་ནི་སྨན་བཅོས་བྱེད་མ་ཐུབ་དེ་ལ་ད་ཀེན་སར་བཟོ་འདྲ་ད་གཙོ་བོ་འདི་འདྲ་ཆགས་ཡོད་ར། ཁོ་ད་སྨིན་ཚར་ཞུ་དེ་ལ་ད་སྨིན་ཚར་དུས་སྒང་ལ་ཨ་ནི་སྨན་བཅོས་བྱེད་མ་ཐུབ་སྒང་ལ་འདི་ཀེན་སར་ཆགས་དུས་སྒང་ལ་ཨ་ནི་དེ་དུས་ཡུན་ཁག་པོ་དེ་ནས་གསར་པའི་སྒང་ལ་འགྲིམ་ཡ་ཡོད་རེད། གསར་པའི་ཡིན་ན་བཅོས་ཡོད་རེད། ང་ཚོ་བོད་པའི་ལ་ན་དཔེ་ཡག་ཐག་ཆོད་ཡོད་རེད། ཨ་ནི་རྙིང་པ་ཆགས་ན་ཕྱི་ལུགས་ཀྱི་ཅིག་བྱས་ད་བྱེད་ཀྱི་འདུག་ཡང་ཁོ་ལོ་གཅིག་ག་ཆ་ཟླ་བ་ལྔ་དྲུག་བདུན་ཡང་སྐྱེ་ཡོང་གི་འདུག་དེ་འདྲ་མང་པོ་ཡོང་གི་འདུག་དེ་ཡིན་དུས་སྒང་ལ་ང་ཚོ་བོད་ལུགས་ནས་ཡིན་ན་ད་འབྲས་སྐྲན་ཟེར་རྒྱུ་ཡ་དེ་ཡོད་རེད་ནོ། ལགས་སོ། དེ་ནས་སྨན་པ་རྣམ་རྒྱལ་ཁྱུ་སེང་ལགས་ད་ཅིག་ང་ཚོ་གཞང་འབྲུམ་ཟེར་ཡ་ཅིག་ཡོད་རེད་བ། ད་འདི་བཅོས་ལ་འདི་གཤག་བཅོས་བྱེད་དགོས་རེད་ཟེར་ན་འདི་གི་ཡང་ཅིག་གི་ཕན་ཡོན་འདྲ་བོ་ཚོ་ག་འདྲ་ཅིག་ཡོད་རེད། ལགས་རེད། ད་ད་ལྟ་ཨ་ལེ་དེ་གི་གཤག་བཅོས་བྱས་དེ་ཐོག་ལ་ཡ་མ་ཞུས་གོང་ལ་ཡ་ད་ཞེ་དྲག་ཞུ་ཡ་ཟེར་མི་འདུག་ད་ལྟ་ཨ་མི་ལགས་གསུངས་པ་ནང་བཞིན་འབྲས་ནད་སྐོར་གྱི་ཁ་སང་ང་ཉེ་ཆར་རྒྱ་གར་ནད་པ་ཞིག་སླེབས་བྱུང་ང་། རྒྱ་གར་ནད་པ་འདི་ཨ་ནི་གཞང་འབྲུམ་ནད་པ་རེད་ཤག་དེ་འདྲ་ཡིན་ཙང་གཞང་འབྲུམ་བརྟག་དཔྱད་བྱས་ནས་ཉི་མ་ཁ་ཤས་རྗེས་ལ་ཡ་ད་ཁོང་ཚོས་བརྟག་དཔྱད་ཞིབ་ཚགས་པོ་བྱེད་དགོས་རེད་ཟེར་གྱི་འདུག་ས། ཨ་ནི་ཁོང་ཚོས་ཁོ་ཤ་ར་ཅིག་ལེན་བརྟག་དཔྱད་བྱས་བྷའི་ཨོབ་སི་ཟེར་བརྟག་དཔྱད་བྱེད་ཀྱི་རེད་བ། བརྟག་དཔྱད་བྱེད་དུས་ཁྱེད་རང་འབྲས་ནད་རེད་ཤག་ཟེར་གྱི་འདུག་ས། ཉི་མ་15འི་ནང་ལ་ཡ། དེ་འདྲ་ཡིན་ཙང་ད་དེ་གཞང་འབྲུམ་གྱི་རྐྱེན་གྱིས་འབྲས་ནད་ཆགས་པ་ད་ཕལ་ཆེར་མ་རེད། ཡིན་ན་ཡང་གཞང་འབྲུམ་ན་བ་ཡིན་པ་ཡིན་ན་རྨ་བཟོ་གི་ཡོད་རེད་བ། འབྲས་ནད་ཁྱབ་པའི་སྐབས་ལ་ཡ་ཁྲག་གི་རྩ་དང་ཆུ་སེར་གྱི་རྩ་ལམ་བརྒྱུད་ནས་ཁྱབ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་ལ་ཡ་འབྲས་ནད་ཀྱི་ན་ཚ་གཞན་པ་ཡོད་པའི་གང་ཞིག་ཅིག་ལ་ཡ་རྐྱེན་འདི་ད་ལྟ་འདི་གཞང་འབྲུམ་ན་བ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ད་འབྲས་ནད་ཡིན་པ་དེ་ངོས་འཛིན་ཁོ་དཀའ་ངལ་འདི་གཞང་འབྲུམ་གྱི་ཐོག་ལ་དཀའ་ངལ་ཅིག་འཕྲད་ཡིན་པ་ཡིན་ཙང་དོགས་པ་འདིའི་སྐབས་ལ་བྱུང་རྐྱེན་འདི་འཕྲད་ཡོང་དུས་འབྲས་ནད་ཡིན་པ་གསལ་པོ་ཆགས་ཀྱི་ཡོད་རེད། དེ་ཙམ་མ་ཡིན་པའི་སྤྱིར་བཏང་གི་ང་ཚོ་གཞང་འབྲུམ་གྱི་ན་ཚ་མང་པོ་ཅིག་ཨ་ནི་གཙོ་བོ་གཅིག་གི་ག་རེ་ཟེར་ན་མཆིན་པ་དང་འབྲེལ་བ་ཡོད་པའི་སྐབས་ལ་ཡ་མཆིན་པའི་རྩ་འདི་ལས་ཀ་ཡག་པོ་མ་བྱས་ན། དེ་འདྲས་ཀྱི་རྐྱེན་གྱིས་ང་ཚོའི་སྨན་གཞུང་ནང་ལ་ཡ་བད་ཀན་སྨུག་པོ་ཟེར་གྱི་ཡོད་རེད། སྨུག་པོ་ཨ་ནི་མཆིན་པ་ནས་ཕར་ཁྱབ་འགྲོ་ཡ་ཅིག་ཡོད་རེད། དེ་འདྲས་ཡོད་དུས་དེ་འདྲས་ཀྱི་རྩ་གཅིག་ཨ་ནི་དྭངས་མ་ལེན་པའི་རྩ་དགུ་ལབ་ཀྱི་ཡོད་རེད་དེ། དྭངས་མ་ལེན་པའི་རྩ་ཨ་མ་གཅིག་མཆིན་པ་ལ་ཕར་འདྲེས་བསྡད་ཀྱི་ཡོད་མཁན་འདི་གཅིག་འདི་མར་སླེབས་པའི་སྐབས་ལ་ཡ་ཨ་ནི་གཞང་གི་རྩ་དེ་གའི་དང་འབྲེལ་བ་ཡོད་དུས་དེ་འདྲས་ཀྱི་གཉན་ཁ་རྒྱག་མཁན་དེ་འདྲས་ཡོད་རེད། འོ་དེ་འདྲས་རེད། ད་ད་ལྟ་གཤག་བཅོས་ཀྱི་སྐོར་ལ་ཡ་དྲི་བ་གནང་ཡོང་དུས་སྤྱིར་བཏང་ནས་གཤག་བཅོས་བྱས་པ་ཡིན་ན་དེང་སང་གཤག་བཅོས་ག་རེ་ཡིན་ནའི་སྟབས་བདེ་པོ་འདུག་ག་གཤག་བཅོས་བྱས་ན་ཕན་ཐོགས་ཡོད་རེད། ཡིན་ན་ཡང་གཤག་བཅོས་བྱེད་དགོས་པའི་གནད་འགག་དེ་གཙོ་བོ་དེ་གཞང་འབྲུམ་དེ་གི་རྐྱེན་གྱིས་ཕྱིས་ཀྱི་གཞང་ཁ་དེ་མར་ལོག་པ་ཡིན་ན་ཨ་ནི་གཤག་བཅོས་བྱས་པ་ཡིན་ན་བྱེད་བདེ་པོ་དང་ཡག་པོ་ཡོད་རེད། ད་ནང་ལོགས་ནང་གི་གཞང་འབྲུམ་ཡིན་པ་ཡིན་ན་ད་ལྟ་བོད་ཀྱི་གསོ་བ་རིག་པའི་ཞུས་པ་ནང་བཞིན་སོ་གཅིག་དང་ཕྱེད་ཀ་དེ་གཉེར་མའི་ནང་ལོགས་ཡོད་པ་ཡིན་ན་དེ་རྒྱུན་རིང་པོ་ཧ་མ་གོ་བར་ལྷག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ན་ཚ་རྙིང་པ་ཞེ་པོ་ཆགས་ཡོང་དུས་གསོ་ཁག་པོ་ཆགས་ཀྱི་རེད། ད་དེ་འདྲའི་སྐབས་ལ་ཡང་གཤག་བཅོས་ ད་བྱེད་དགོས་དང་མ་དགོས་དེ་ད་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། རྩ་བའི་ཕྱི་ལ་ཐོན་པ་ཡིན་ན་གཤག་བཅོས་བྱས་ན་ཕན་ཐོགས་ཡོད་རེད། ལ་ཡོད་ངེས་ཅན་གྱི་རེད། ལགས་སོ། དེ་ནས་སྨན་པ་བསོད་ནམས་ཕུན་ཚོགས་ལགས། ད་སྤྱིར་བཏང་ད་དུས་རྒྱུན་དུ་ད་ཅིག་ནད་པ་བསྟེན་གཏུག་བྱེད་མཁན་ད་ཅིག་མང་པོ་ཅིག་ད་ཡོང་བསྡད་དུས། ད་སྤྱིར་བཏང་ནས་ང་ཚོ་བོད་པ་སྤྱི་ཚོགས་ནང་དུ་བལྟས་པ་འདྲ་བྱས་ན། ད་ང་ཚོ་གཞང་འབྲུམ་གྱི་ནད་ཟེར་ཡ་ཅིག་ཡོད་ར། དེའི་གི་གནས་སྟངས་འདི་ཛ་དྲག་ལོས་ག་འདྲ་འདྲ་བོ་ཅིག་ངོས་འཛིན་ཅིག་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ད་འདིའི་ཐོག་ལ་ད་ང་ཚོ་གསོ་རིག་གི་ཐོག་ནས་ང་ཚོ་བོད་པའི་གི་ད་གསོ་རིག་གི་ཐོག་ནས་དེ་ལ་སྨན་བཅོས་བྱེད་ཡ་ཅིག་ཡོད་ར། དེ་ལ་ཡ་ད་ཅིག་ཕན་ཐོགས་ག་འདྲ་ཅིག་ཕན་ཐོགས་ཆེ་ཆུང་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་དེ་ང་ཚོ་བོད་པའི་ནང་ལ་ད་སྔོན་མ་ཡིན་ན་རྒྱ་གར་ལ་བ་བ་སི་ཡ་ཟེར། ཨེམ་ཆི་ལགས་ཁོང་ཚོ་བ་བ་སི་ཡ་མང་པོ་ཞིག་ཁོང་ཚོ་གིས་བ་བ་སི་ཡ་ཟེར་ནས་ཞེ་དྲག་ཞེད་སྣང་ཚ་བོ་བརྩི་གི་འདུག་ཁྲག་དང་དེ་ནི་ད་ང་ཚོ་ཅིག་ཁྲག་གི་ཐོག་ནས་མར་ད་ལྟ་གཞང་འབྲུམ་ཆགས་ཡ་དེ་ཡིན་ན་ཞེ་པོ་ཉེན་ཁ་ཆེ་ནས་ཞེ་པོ་ཡ་ཁོ་རང་ཚོ་རྒྱ་གར་གྱི་ཀེན་སར་འདྲ་བོ་ཡིན་ན་བཤད་འདུག་ད་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེང་དུས་མང་པོ་ཞེ་དྲག་རེད་ཤག་ག་རེ་ཟེར་ན་ཁོ་རྒྱུ་རྐྱེན་ག་རེ་ཟེར་ན་ང་ཚོ་བོད་པ་མང་ཆེ་གིས་དེ་ནི་ཟས་སྤྱོད་དེ་ད་ཅིག་ཆང་རག་ཨ་ནི་ཚ་སྐྱུར་རིགས། ཨ་ནི་དེ་ལ་དེར་སོགས་པའི་གི་དེ་ཅིག་སེ་པན་རིགས་དང་། ཨ་ནི་དེ་འདྲ་གི་ཅིག་སྐྱུར་རྙིང་པ། ཨ་ནི་ཅིག་ད་གང་ཚོད་ཅིག་རྙིང་པ་ཅིག་ཏོག་ཙམ་བསྙལ་བཞག་པ་ཚད་དེ་འདྲ་མང་པོ་བྱུང་འདུག་ག་དེ་འདྲའི་རྐྱེན་གྱིས་ད་ཨེམ་ཆི་ལགས་གསུངས་སོང་། གཙོ་བོ་མཆིན་པ་དང་འབྲེལ་བ་ཡོད་རེད། ཁྲག་རྩ་མེད་ད་ཕྱི་ལུགས་ཡ་མེད་ཁོ་ཁྲག་རྩ་དེ་ཚོ་མང་པོ་ཅིག་ཡོད་རེད། དེ་དུས་གང་ཁོ་ཁྲག་དང་འབྲེལ་བ་ཆགས་དུས་ཁྲག་གི་དེ་མང་པོ་ཆགས་ཡོང་དུས་གང་ལ། ཨ་ནི་དེ་དག་ལ་ང་ཚོ་བོད་མང་ཆེ་ནི་ཅིག་སྐྱིན་འབྲུམ་བྱས་དེ་ཚོ་ད་དེ་ནས་གྲྭ་པ་དང་། ཨ་ནི་མཚམས་ཉིན་རེ་ཞུ་བ་དེ་ཚོ་ཁོ་ཙོག་ཙོག་མང་པོ་བསྡད་དུས་གང་ལ་ཁོ་ཅིག་ཁྲག་རྩ་ཡར་འགྲོ་རྒྱུ་མ་གཏོགས་ཅིག་མར་ཆད། དེ་འདུག་གང་ལ་ཨ་ནི་དེ་དག་ལ་ང་ཚོ་བོད་མང་ཆེ་ཨ་ནི་ཅིག་ཁ་ལག་དེ་སོ་སོ་གི་དང་པོ་ནས་ཟས་སྤྱོད་ཏག་ཏག་མ་བསྟེན་པ་བྱས་བསམ་ཚད་ཆོད། ཨ་ནི་གཞུག་ལ་ནི་གྲོད་ཁོག་ན་བྱས། གྲོད་ཁོག་ན་ནི་གྲོད་ཁོག་བཤལ་བའི་སོ་སོ་གང་བསམ་བློ་མང་པོ་དེ་གིན་དང་། ཨ་ནི་ཡང་དེ་མིན་པའི་གི་ཨ་ནི་ང་ཚོ་ཅིག་ད་ཆུ་ལས་སོ་འདྲ་མང་པོ་བྱས། ཨ་ནི་དེ་མིན་པའི་ཨ་ནི་ང་ཚོ་ག་ཚ་བཀག་དེ་ནི་ཡང་ག་ཤེད་ག་ཤེད་སོ་སོ་ལས་ཀ་ཡོད་དུས་གང་བཀག་དེ། འོ་དེ་འདྲའི་རྐྱེན་དེ་གང་ང་ཚོ་བོད་པ་ནང་ལ་གཞང་འབྲུམ་དེ་ཕོན་ཆེན་པོ་རེད་ཤག་ཡོད་པ་ཡིན་ན་ད་ཁོ་རང་ཅིག་དང་པོ་ནས་ད་ངས་གོང་དུ་ཞུས་ཡིན། ཁོ་རང་ཅིག་ད་ན་ནས་ཟླ་བ་ཁ་ཤས་ཅིག་ཕྱིན་སྒང་ལ་སྨན་བཏང་ཡིན་ན། དངོས་གནས་བཙོག་པ་འབབ་པའི་སྐོར་ད་གཙོ་བོ་དེ་བཙོག་པ་འབབ་མ་ཐུབ་དེ་དཀའ་ངལ་དེ་འཕྲད་ཀྱི་རེད། ཨ་ནི་གཅིན་པ་དང་བཙོག་པ་གཉིས་ཀ་རེད། གཙོ་བོ་ཁོ་ག་ཐུག་ཚོད་རྒྱུ་བ་རླུང་འཁྲུག་དགོས་རེད་བ། དེ་ཡི་རེད། དེ་ཡིན་ད་ག་ད་ཁོ་ཚོས་བཙོག་པ་འབབ་ཡས་བཏང་ཡིན་ན་ཁོ་རང་བཙོག་པ་དེ་འབབ་དེ་ཡོང་གི་འདུག་དེ་མིན་པའི་ཨ་ནི་ཡང་ཅིག་སྨན་ཁོ་རང་ད་མ་ཡིན་ན་གཉན་ཁ་ཡོད་ན་ག་དེ་ལ་ཕར་ང་ཚོ་སྨན་བཏང་ན་གསོས་འདུག་ད་དེ་གང་ཉུང་ཉུང་ཞིག་སོ་སོ་ཟས་སྤྱོད་དེ་འཛེམ། ད་ང་ཚོ་བོད་པ་གི་མང་ཆེ་གི་ཨེམ་ཆི་གིས་ལབ་ཚད་བྱས་ན་ང་ཚོ་ཟ་ཡ་རག་གི་མ་རེད། རྩིས་པས་རྩིས་ཀྱང་འགྲོ་ཚུལ་ཐོན་གི་མ་རེད་ཟེར། འདི་བྱས་ན་ང་ཚོ་རྗེས་ཕར་ཕྱིན་ན་སྨན་ཟས་ན་སྨན་དེ་ཟས། སྨན་གཅིག་པོ་གིས་ཁོ་སྐྱོབ་མ་རེད་བ། ཁོ་ཨེམ་ཆི་ལ་བརྒྱ་ཆ་100་ཐམ་པ་ནས་50་ཨེམ་ཆི་རེད། སྨན་ཡོད་རེད། གཙོ་བོ་དེ་སོ་སོ་ལ་ཟས་སྤྱོད་ཉན་རོགས། ང་ཚོ་སྨན་གཞུང་ནས་ཟས་དང་སྤྱོད་པའི་དྲན་པས་རྟག་ཏུ་སྤང་གསུངས། ཟས་དང་སྤྱོད་ལ་དྲན་པས་རྟག་ཏུ་དྲན་པ་ཙམ་གྱིས་འགྲིག་གི་མ། འདི་ལ་ཤེས་བཞིན་བལྟ་དགོས་རེད་བ་ལ། ཤེས་བཞིན་དེ་ག་ཟེར་ན། ངས་འདི་ཟ་ཡིན་ན་ང་འདི་མང་བཏང་ན་ང་འདི་གནོད་ཀྱི་རེད་བསམ་འདི་ལྟ་དགོས་མ་རེད། ང་ཚོ་བཀའ་མོལ་གསུང་བའི་ནང་ཅིག་བསམ་བློ་འཁོར་བ་དེ་གསུངས་བཞག་ན། ཨ་ནི་ཁོ་མི་ལ་ཕར་ཕྱོགས་ཡང་ན་གནོད་པ་ཡོང་རེད། ཡང་ན་ཕན་པ་ཡོང་རེད། ཕན་པ་ཁག་པོ་རེད། ཡིན་ན་ངས་འདི་བཤད་པ་ཡིན་ན་ཁོ་ལ་གནོད་ས་རེད་ཕན་ས་རེད་འདི་ཤེས་བཞིན་ལྟ་དགོས་རེད་བ། དེ་ལྟར་ཟས་དང་སྤྱོད་ལམ་དྲན་པས་རྟག་ཏུ་སྤང་ཟེར། ཤེས་བཞིན་དེ་ཡིན་གཅིག་ལྟ་དགོས། ང་ཚོ་ཁ་ལག་ཡིན་ན་ག་རེ་བྱས་ན་མང་པོ་ཅིག་གིས་ད་དཔེར་ན་སེ་པན་མ་ད་ང་ཉེ་བའི་ཆར་ད་ལྟ་གཙུག་ལག་ཁང་གསུང་རྒྱུ་དེ་ད་དེ་རིང་འདི་འབྲས་དེ་བཏང་འདུག་ག་ན། མང་པོ་ཅིག་ད་དེ་རིང་སེ་པན་མི་འདུག་ཟེར། འབྲས་དེ་གང་ད་ལི་ཟེར་ཆོག་ད་ཁ་སང་ལ་སེ་པན་ཡོད་དུས་བོང་རྫི་བྱོས་བཞག་འདུག་ཕོ་བའི་མེ་དྲོད་གནས། ཨ་ནི་ཁོ་རང་མ་ཡི་ན་ཚ་སྐྱེ་ཡས་ཀྱི་གཞི་ཆགས་འདུག་ཡིན་དུས་ག་ན་ང་ཚོ་བོད་པ་ནང་ལ་ཕོན་ཆེན་པོ་རེད་ཤག་ཡིན་ནའི་གང་ཉུང་ཉུང་ལོ་གཅིག་ཚུན་ཚོད་བྱས་ན་དངོས་གནས་ང་ཚོ་བོད་པའི་སྨན་གྱི་ད་དངོས་གནས་ཕྱི་ཡི་བཅོས་མི་དགོས། ད་ཕྱི་རྒྱལ་གཤག་བཅོས་མང་ཆེ་ད་ཕྱི་རྒྱལ་ད་ཨེམ་ཆི་སོང་གཤག་བཅོས་ཁོ་རང་བྱས་ཆགས་ཀྱི་འདུག་བ། འདི་ཆུའི་ནང་ད་ཆུ་ཚ་བོ་དེ་འདྲ་ད་དེ་འདྲས་ཅིག་བཞག་ནས་མར་སྒྲོམ་ནང་ཆུ་ཚ་བོ་ནང་ཡར་རྐུབ་འཕོངས་དེ་མར་རྐུབ་དེ་མར་བཙུགས་ནས་དེ་འདྲ་ཡིན་ན་ཁོ་གསོ་བཅོས་འདི་འདྲས་བྱས་འདུག་བ། ཡིན་ནའི་ལོ་གཅིག་ཚུན་ཚོད་བྱས་ན་བོད་སྨན་གྱི་དཔེ་ཕན་སྐྱེད་ཡག་པོ་ཡོང་གི་འདུག་ང་རང་རྒྱ་གར་འདི་འདྲ་སླེབས་ཡོད། བོད་པ་འདི་འདྲ་སླེབས་ཡོད། ཡིན་ནའི་ཕོན་ཆེན་པོ་འདི་འདྲ་ད་སླེབས་ཡིན་ནའི་འདུག་བྱས་ད་ག་ད་བོད་པ་མང་པོ་འདུག་ད་ང་ཚོ་ཟས་སྤྱོད་དབང་གིས་འདི་འདྲ་རེད་ལགས། ལགས་སོ། ད་འདི་ནས་ད་མཐའ་མ་འདི་ལ་སྨན་པ་རྣམ་རྒྱལ་ཁྱོད་ཚོ་ལ་ད་འདི་བཀའ་འདྲི་ཞུ་གི་ཡིན། ད་གོང་དུ་ང་ཚོ་ཅིག་བགྲོ་གླེང་ཞུས་ཏེ་འདི་ཅིག་ད་གཞང་འབྲུམ་ནད་འདི་ངོས་འཛིན་གནང་སྟངས་རེད། འདི་ལ་ཡ་བཅོས་ཐབས་གང་འདྲ་ཡོད་མེད་ཟེར་ད་འདུག་སེ་བཀའ་མོལ་གནང་རོགས། ད་གལ་ཆེ་ཤོས་འདི་ད་ལྟ་སྨན་པ་བསོད་ནམས་ཕུན་ཚོགས་ལགས་གསུངས་པ་ནང་བཞིན་ཟས་དང་སྤྱོད་ལམ་བསྟེན་ཕྱོགས་འདི་གལ་ཆེན་པོ་རེད་གསུངས་སོང་། ད་འདི་ཡིན་དུས་ད་ལྟ་ཅིག་ད་ལྟ་གཞང་འབྲུམ་གྱི་ནད་འདི་མ་ཡོང་བའི་ཆེད་དུ་ད་སྔོན་འགོག་ཐབས་ལམ་འདི་ད་གསོ་བ་རིག་པའི་ཐོག་ནས་ཅིག་ག་འདྲས་ཅིག་འགྲེལ་བཤད་བརྒྱབ་གནང་དགོས་རེད། ལགས་རེད། ད་ད་གིན་གོང་ལ་ཞུས་སོང་བ་རྒྱུ་རྐྱེན་སྐོར། རྒྱུ་རྐྱེན་འདི་གས་སྤང་ཡ་གལ་ཆེན་པོ་རེད། ག་ཡིན་ནའི་ན་ག་ཡིན་ལས་ཀ་ད་ག་ཡིན་པ་ཡིན་ནའི་ན་ཚ་ཡིན་པ་ཡིན་ནའི་ལས་ཀ་ག་རེ་བྱེད་ཀྱི་ཡིན་ནའི་རྒྱུ་རྐྱེན་ཅིག་འདུག་ན་རྒྱུ་རྐྱེན་འདི་སྤང་ཐུབ་ན་སྔོན་འགོག་རང་རེད། ད་ཡིན་ན་ཡང་ སྔོན་འགོག་ནང་ནས་གལ་ཆེ་ཤོས་ཅིག་ད་ང་རང་ཚོ་རྒྱུན་དུ་ཞལ་ལག་མཆོད་དགོས་རེད་པ། ཞལ་ལག་མཆོད་སྟངས་དེ་ལ་དཔེ་གལ་ཆེན་པོ་ཡོད་རེད། ད་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། མང་ང་ཆབ་ཆེན་འགག་ཡག་གི་ཆེད་དུ་ཨ་ནི་ག་རེ་ག་རེ་གནོད་ཀྱི་འདུག་ག་ནི་ཆབ་ཆེན་ག་ཚོད་འགག་ཡིན་ན་ཡང་གཞང་འབྲུམ་གྱི་ན་ཚ་འདི་དཀའ་ངལ་མང་འཕྲད་ཀྱི་རེད། དེ་འདྲ་ཡིན་ཙང་འདི་གའི་ལ་ཡ་དཀའ་ངལ་འཕྲད་མཁན་གཙོ་བོ་རབ་འདི་དཔེར་ན་འབྲས་ཡིན་ན་འབྲས་དཀར་པོ། གྲོ་ཞིབ་དཀར་པོ། དེ་མ་ཡིན་པའི་གི་ད་དེ་འདྲས་ཀྱི་དེང་སང་གི་བཅོས་མའི་གི་ཟས་མང་པོ་ཡོད་རེད། སྟབས་བདེ་ཁ་ལག་མང་པོ། དེ་གའི་མང་ཆེ་གི་ཕོ་བ་ནང་ལོགས་ལ་ཡ་ཁ་ལག་དེ་མ་ཞུ་བ་ཆགས་རྒྱུན་རིང་པོ་ལྷག་ཡོང་དུས་ཨ་ནི་མ་གའི་བཙོག་པ་དེ་སྐམ་པོ་ཆགས་ཡོང་དུས་མ་གའི་བཙོག་པ་བཏང་སའི་རྩེ་ལ་ཡ་ཁྲག་རྩ་དེ་གའི་ལ་ཡ་མར་གནོན་ཤུགས་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། དེ་གའི་ནེམ་ཡོང་དུས་ཨ་ནི་རྨ་བཟོ་གི་ཡོད་རེད། དེ་འདྲས་ཀྱི་ད་སྔོན་འགོག་བྱས་གཙོ་བོ་རབ་དེ་ད་ཁ་ལག་དེ་འདྲའི་རིགས་ཡག་པོ་བསྟེན་དགོས་རེད། དེ་འདྲས་བསྟེན་པ་བྱས་པ་ལ་ཡ་ད་ག་རེ་ཡོད་རེད་ཟེར་ན། ཁ་ལག་ནང་ནས་མང་ང་སྔོ་ཚལ་རིགས། སྔོ་ཚལ་ཡག་པོ་མཆོད་དགོས་རེད། ཨ་ནི་དཔེར་ན་འབྲུ་རིགས་མཆོད་པ་ཡིན་ན་འབྲུ་རིགས་པགས་པ་ཡོད་དེ་ངས་དཔེར་ན་ང་རང་ཚོ་རྩམ་པ་ཡོད་རེད་པ། རྩམ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། རྩམ་པ་ག་ཚོད་མཆོད་པ་ཡིན་ན་ཡང་གྲོད་ཁོག་མར་གཙང་མ་བྱས་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ཟས་བཅུད་ནང་ནས་ཡ་ང་ཚོའི་སྨན་གཞུང་ནང་ལ་ག་རེ་ཡག་ཤོས་བརྩི་གི་རེད་ཟེར་ན་ད་ར། ད་ར་གསར་པ་ཡིན་པ་ཡིན་ན་ཡང་གཞང་འབྲུམ་ལ་ཕན་པོ་ཡོད་རེད། ད་ར་རྙིང་པ་ཆགས་ན་ཡག་ཤོས་རེད་ཟེར་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་སྔོན་འགོག་བྱས་ཡ་ལ་དཔེར་ན་ཆ་བཞག་ན་རྒྱུན་དུ་ད་ར་རག་གི་མི་འདུག་ན་ཐབས་ཤེས་ཡོད་རེད་ཡ། དེ་ལ་ཡ་ཐབས་ཤེས་ག་འདྲ་ཡོད་རེད་ཟེར་ན། དཔེར་ན་འོ་མ་ཅིག་རེད་པ། འོ་མ་རློན་པ་ཡིན་ནའི་རེད། འོ་མ་སྐམ་པོ་ཡིན་ནའི་རེད། ད་ལྟ་རང་བཞོས་པའི་འོ་མ་ཡིན་པ་ཡིན་ནའི་རེད། དེ་འདྲའི་ནང་ལ་ཡ་ད་ར་གི་ནུས་པ་སླེབས་ཡག་ཆེད་དུ་ནིམ་བུ་ཏོག་ཙམ་བླུགས། འོ་མ་དེ་མ་ཤི་བའི་གོང་ལམ་སང་བཏུང་དགོས་རེད། འོ་དེ་འདྲས་ཀྱི་བཏུང་བའི་འཕྲོད་བསྟེན་རེ་བྱས་པ་ཡིན་ན་སྔོན་འགོག་བྱེད་ཐུབ་ཀྱི་རེད། ཞེ་དྲག་སྔོན་འགོག་ཡག་པོ་བྱེད་ཐུབ་ཀྱི་རེད། ཨ་ནི་ད་རྒྱུན་དུ་རྒྱུན་རིང་པོ་ས་ཆ་གཅིག་ལ་བསྡད་རྒྱུ་ཡོད་མ་རེད། ང་ཚོ་རྒྱུན་དུ་གཟུགས་པོ་འཁྲུག་ལས་བྱས་ཡ་དེ་ད་དེང་སང་གི་དུས་ཚོད་ལ་ཡ་གལ་ཆེན་པོ་ཞེ་དྲག་རེད། གཟུགས་པོ་འཁྲུག་ལས་བྱས་པ་ཡིན་ན་ཨ་ནི་བཙོག་པ་དེ་གའི་མར་ཏག་ཏག་མར་བབས་ཡ་ལ་ཕན་ཐོགས་ཀྱི་རེད། དེའི་སྒང་ལ་ཆུ་མང་པོ་འཐུང་དགོས་རེད། ང་ཚོ་མི་མང་པོ་ཅིག་ཡང་གཞོན་སྐྱེས་མང་པོ་ཅིག་དེང་སང་ཆུ་འཐུང་གི་མེད་ཟེར་མཁན་དེ་འདྲས་འདུག་ག་མང་པོ་འདུག་དེ་འདྲ་ཡིན་ཙང་ཆུ་མང་པོ་འཐུང་ཡ་གལ་ཆེན་པོ་རེད། ང་ཚོ་མིའི་གཟུགས་པོའི་70%ཙམ་ཅིག་ཆུ་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ཆ་བཞག་པ་ཡིན་ན་ཡང་ཆུ་དེ་རྒྱ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་ཆུ་འཐུང་ཡ་དེ་ང་རང་ཚོའི་70%ཆུས་བཀང་ཡིན་ན་ཨ་ནི་གཟུགས་པོ་དེ་ཆུའི་ནུས་པ་དེ་སླེབས་ཡོང་དུས་གཟུགས་པོ་ཐང་མ་ཆད་པ་བྱས་གྲོད་ཁོག་ནང་གཙང་མ་ཆགས་ཡ་ལ་ཕན་གྱི་ཡོད་རེད། དེ་འདྲ་རེད། ཨ་ནི་ད་སྔོན་འགོག་བྱེད་ཡ་ལ་ཡ་གཞན་པ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། དཔེར་ན་ཡ་ཅིག་སྨན་བཅོས་བྱེད་ག་འགྲོ་གི་ཡིན་ཟེར་བྱས་བྱས་ཨ་ནི་མ་འགྲོ་བ་དེ་འདྲ་མང་པོ་བཏང་ག་བྱས་ན་ཨ་ནི་འདི་གཞང་འབྲུམ་ན་གི་རེད། དེ་འདྲས་མ་བྱས་པ་ཡིན་ན་སྔོན་འགོག་ཐུབ་ཀྱི་རེད། འདི་མ་སྨན་པ་ཅིག་རྩ་ལ་ཡ། ཨ་ནི་ནད་པ་ཅིག་སླེབས་འདུག་ག་ཨ་ནི་ཨེམ་ཆི་ལགས་ལབ་འདུག་ག་ང་ལག་པ་ཡར་བཀྱག་ན་ན་གི་འདུག་ཨ་ནི་རྐང་པ་དེ་སྐས་འཛེག་དེ་བར་འགྲོ་དུས་རྐང་པ་དེ་གི་ཡར་ཤི་ར་ཤི་ར་འགྲོ་ཐུབ་ཀྱི་མི་འདུག་ལབ་འདུག་ག་ཨ་ནི་ཨེམ་ཆི་ལགས་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་ཨེམ་ཆི་ལགས་དེ་གིས་ལབ་རེད། ཁྱེད་རང་ལག་པ་ཡར་བཀྱག་ནས་ན་གི་འདུག་ལག་པ་ཡར་བཀྱག་རྒྱུ་ཡོད་མ་རེད། ཨ་ནི་སྐས་འཛེག་དེ་ནས་ཡར་འགྲོ་དུས་ན་གི་འདུག་ན་ཤི་ར་འགྲོ་རྒྱུ་ཡོད་མ་རེད་ལབ། འདི་ནང་བཞིན་རེད། དེ་འདྲ་ཡིན་ཙང་རྒྱུ་ག་རེ་གིས་སོ་སོ་ན་གི་འདུག་དེ་གས་སྔོན་འགོག་བྱེད་དགོས་རེད། ནི་ད་ག་འདིའི་སྒང་ལ་ཡ་ད་གིན་གསུངས་པ་ནང་བཞིན་རེད། སྐྱུར་དང་སེ་བན་དང་སྨན་སྣའི་རིགས་དེ། ལྷག་པར་དུ་སེ་བན་ལྗང་ཁུ་དེ་ཞེ་པོ་གནོད་ཀྱི་རེད། དཔེ་གནོད་ཀྱི་རེད། དེ་འདྲ་ཡིན་ཙང་དེ་འདྲའི་རིགས་ཀྱི་བྱས། ད་ག་ནང་བཞིན་དེང་སང་དུས་ཚོད་ལ་ཡ་ང་རང་ཚོ་ད་ཅིག་གི་ཕྱི་ལ་ཡ་ཁྲོམ་རའི་ནང་ལ་ཡ་ཟས་རིགས་མང་པོ་ཡོད་པ་ཡིན་ཙང་དེ་འདྲའི་ནང་ལ་ཡ་དཔེར་ན་སྔོན་འགོག་བྱེད་ཀྱི་འགྲོ་གི་སྟབས་བདེ་པོ་རུ་བྱེད་ཀྱི་འགྲོ་གི་ཡིན་ན་ཨེ་ལོ་ཝེ་ར་ཟེར་གྱི་འདུག་ག་འདི་ག་དཔེ་ཡག་པོ་ཡོད་རེད། ང་རང་ཚོ་རྒྱུན་དུ་བེད་སྤྱོད་བྱེད་ཡ་ལ་ཡ། ཨ་ནི་དགའ་ཚལ་ཡོད་རེད་བ། དགའ་ཚལ་འདི་བོད་པའི་སྨན་གྱི་ནང་ལ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། དུག་སེལ་ཡ་ལ་ཡ། འོ་དེ་འདྲའི་རིགས་ཀྱི་རྒྱུན་དུ་ཡ་དེ་འདྲའི་གི་ཨེ་ལོ་ཝེ་ར་གི་དེ་འདྲའི་གི་ཁོག་བཟོས་འདི་ནང་ལ་ཡ་དགའ་ཚལ་ཏོག་ཙམ་བླུགས་ཅིག་དཀྲུག་དཀྲུག་བཏང་ཅིག་འཐུང་བ་ཡིན་ན་གྲོད་ཁོག་གཙང་མ་ཆགས་ཡ་ལ་དཔེ་ཡག་པོ་རེད། གཞང་འབྲུམ་སྔོན་འགོག་དཔེ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་གཞང་འབྲུམ་སྔོན་འགོག་བྱེད་ཡ་ལ་ཡ་གཙོ་བོ་དེ་ད་གྲོད་ཁོག་མང་པོ་བཤལ་གྱི་འདུག་ན་བཤལ་བཀག་ཡ་གཅིག་བྱས། བཙོག་པ་འགག་གི་ཡོད་ན་ད་དེ་ལ་ཡ་མགྱོགས་པོ་མགྱོགས་པོ་སྨན་བཅོས་བྱས་དེ་གས་རེད། དེ་གས་ལྷོད་ཡངས་ཕྱིན་པ་ཡིན་ན་སྣང་མེད་ཕྱིན་པ་ཡིན་ན་ཨ་ནི་གཞང་འབྲུམ་ན་གི་ཡོད་རེད། སྔོན་འགོག་གཅིག་གལ་ཆེ་ཤོས་ག་རེ་ཟེར་ན་ད་གཟུགས་པོ་དེ་དཔེ་ང་རང་ཚོའི་གི་གཟུགས་པོ་ཁོ་རང་ལུས་གཅིག་པོ་མ་རེད། སེམས་དང་འབྲེལ་བ་ཡོད་པ་ཡིན་ཙང་རྒྱུན་དུ་དངངས་སྐྲག་བྱས་ཏེ་དཀའ་ངལ་འཕྲད་ཀྱི་རེད། ཆབ་ཆེན་གསང་སྤྱོད་ནས་ཕྱིན་པ་ཡིན་ནའི་བཙོག་པ་མགྱོགས་པོ་མགྱོགས་པོ་བཏང་བ་ཡིན་ན་ཡང་གཞང་འབྲུམ་ན་གི་རེད། ཡང་མ་བཏང་ག་ལེ་ག་ལེ་བཏང་བྱས་ནས་སྣང་མེད་ཅིག་བསྡད་པ་ཡིན་ན་ཡང་ཨ་ནི་ཁ་ཤས་མཐེབ་ལོག་ཅིག་བསྡད་བསྡད་ཀྱི་འདུག་བ། འདི་འདྲའི་རྐྱེན་གྱིས་ན་གི་རེད། དེ་འདྲ་ཡིན་ཙང་ལྷོད་མ་དྲགས་པ་དལ་མ་དྲགས་པ་ང་ཚོ་སྨན་གྱི་ནང་ལ་ག་ཡོད་ཟེར་ན། ཤུགས་ཀྱིས་བཀག་དང་ནན་གྱིས་བཙིར་བ་ཡིས། རྐྱེན་ནད་རྣམས་ཀྱི་རླུང་ནད་ལྡང་བར་བྱེད་ལབ་རེད། ཐུར་སེལ་རླུང་འདི་བཙོག་པ་མར་བཙོག་པ་དང་གཅིན་པ་ལ་སོགས་པ་ཤུགས་ཆེན་པོ་མར་བཏང་ང་དང་ཡང་ན་འགྲོ་གི་འགྲོ་གི་ལ་བཀག་བསྡད་པ། དཔེར་ན་ཆ་བཞག་ན་རེད་བ། ང་ཚོ་སློབ་གྲྭ་ལ་ཡ་སྤུ་གུ་ཆུང་ཆུང་ཚོ་གཅིན་པ་བཏང་ག་འགྲོ་རན་ག་ལ་གསང་སྤྱོད་འགྲོ་རན་ག་ལ་དེ་རྒན་ལགས་ཀུ་ཀུ་ཀུ་ང་གཅིན་པ་བཏང་ག་འགྲོ་དགོས་ཟེར་དུས་རྒན་ལགས་ཚོས་བཏང་གི་མི་འདུག་བ། དེ་འདྲ་ཡིན་ཙང་ད་དེ་གི་རྒན་ལགས་ཚོ་ཁག་ཡོད་མ་རེད། དེ་ཡིན་ན་ཡང་སྤུ་གུ་ཁོ་རང་ལ་དཀའ་ངལ་ག་འཕྲད་ཀྱི་ཡོད་རེད་ཟེར་ན་འཕྲོད་བསྟེན་དཀའ་ངལ་འཕྲད་ཀྱི་རེད། འཕྲོད་བསྟེན་ག་རེ་མ་འོངས་པ་ཆབ་ཆེན་འགག་ཡག་གི་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་གཅིན་པའི་ན་ཚ་གི་དཀའ་ངལ་འཕྲད་ཀྱི་རེད། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་ལ་ཡ་སོ་སོ་ལ་ཡ་ཅིག་དུས་ཚོད་ཡོད་པ་ཡིན་ན་འོ་ད་དེ་འདྲའི་རིགས་ལ་ཡ་ཨ་ནི་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ནི་གཞང་འབྲུམ་གྱི་ནད་ཀྱི་ཅིག་བོད་པའི་གསོ་རིག་ཐོག་ནས་ངོས་འཛིན་ག་འདྲ་གནང་གི་ཡོད་མེད་དང་། ད་ག་ནང་བཞིན་གྱི་འདི་ལ་ཡ་བཅོས་ཐབས་རེད། ལྷག་པར་དུ་ད་ཅིག་ཟས་སྤྱོད་བསྟེན་ཕྱོགས་འདི་ག་འདྲ་ཡིན་མིན་འདི་ཚོའི་སྐོར་ལ་ཡ་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་དང་ད་ག་ནང་བཞིན་གྱི་སྨན་པ་བསོད་ནམས་ཕུན་ཚོགས་ལགས་གཉིས་མཉམ་དུ་བགྲོ་གླེང་ཞུས་ཡོད། རྣམ་པ་གཉིས་ཀ་ཐུགས་རྗེ་གནང་།